ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱ་རྒྱུའི་སྔ་ནུབ་གཟའ་འཁོར་མཐའ་མ་འདི་ལ། འོས་མི་རྣམ་གཉིས་ཀྱིས་ཁྲིམས་ཁང་དུ་རྩོད་གླེང་ལྟ་བུའི་དྲིལ་བསྒྲགས་འདི་ལྟར་བྱེད་ཀྱི་ཡོད་པ་རེད། Are you better off now than you were? ཁྱེད་རང་ལོ་4འི་སྔོན་ལས་གནས་སྟངས་བཟང་བ་ཡོད་དམ། འོས་མི་རྣམ་གཉིས་ཀྱིས་འོས་འཕེན་པ་རྣམས་བཤེར་དཔང་གི་ཚུལ་དུ་མཐའ་མའི་རྩོད་གླེང་འདི་ལྟར་གནང་ཡོད་པ་དང་། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་མེ་ཌི་སན་སི་ཀོ་ཝེར་གྷར་ཌེན་ཚོགས་ཁང་དུ། རྒྱལ་ཁབ་ཀྱི་དཔལ་འབྱོར་དང་ཕྱི་མི་གཞིས་སྤོ་བའི་གནད་དོན་གྱི་སྐོར་ལ་རྩོད་གླེང་གནང་ཡོད་པ་རེད། Kamala Harris has shattered ཀ་མ་ལ་ཧེ་རིས་ཀྱིས་དཔལ་འབྱོར་འབྲིང་རིམ་མི་མང་རྣམས་རྩ་གཏོར་བཏང་ཡོད་རེད། ལོ་མང་གི་རིང་ལ་ཕྱིའི་རྒྱལ་ཁབ་འཛུགས་སྐྲུན་དང་། ཕྱི་རྒྱལ་གྱི་ས་མཚམས་སྲུང་སྐྱོབ་དང་། ཕྱི་རྒྱལ་གྱི་ས་མཚམས་སྲུང་སྐྱོབ་བྱས་པའི་རྗེས་སུ། ད་ཆ་ང་ཚོས་རང་གི་རྒྱལ་ཁབ་སྲུང་སྐྱོབ་དང་ས་མཚམས་སྲུང་སྐྱོབ། དེ་བཞིན་རང་གི་མི་སེར་སྲུང་སྐྱོབ་བྱ་རྒྱུ་ཡིན། America first. Be kind of cool to have a role model, but honestly, I think མིག་དཔེ་འཛིན་ས་ཞིག་ཡོད་ན་ཡག་པོ་རེད། ངའི་བསམ་ཚུལ་བྱས་ན་ཌོ་ནལ་ཊམ་གྱིས་འཛིན་སྐྱོང་དང་ཕྱི་སྲིད་ཀྱི་ལས་ཀ་ཡག་པོ་གནང་གི་རེད། དེ་བཞིན་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་ཀྱང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་སྲིད་འཛིན་ཕོ་བྲང་གི་རྒྱབ་ལྗོངས་སུ་ཨེ་ལིབ་སི་ཐང་ཆེན་ནས་ཌོ་ནལ་ཊམ་ལ་ལན་འདེབས་འདི་ལྟར་གནང་ཡོད་པ་རེད། It is time for a new ཨ་མི་རི་ཀའི་ནང་ལ་མི་རབས་གསར་པའི་འགོ་ཁྲིད་ཀྱི་དུས་སྐབས་ཤིག་རེད། America. ལྕམ་ཀ་མ་ལ་ཧེ་རིས་ཀྱིས་ཁོང་རང་ཉིད་ཀྱིས་ཨ་མི་རི་ཀ་རྒྱལ་ཁབ་འདིའི་མ་འོངས་འཆར་སྣང་ཞིག་གསལ་སྟོན་གནང་སྟེ། ཌོ་ནལ་ཊམ་དང་ཁོང་གཉིས་ཀྱི་བར་ལ་ཁྱད་པར་དེ་དག་སྟོན་ཐབས་གནང་ཡོད་པ་རེད། It is time to turn the page. ཟློས་གར་དང་འཐབ་རྩོད་འདིའི་ནང་ལ་ལེའུ་གསར་པ་ཞིག་སྒོ་འབྱེད་བྱེད་རྒྱུའི་དུས་སྐབས་རེད། བཟའ་བཅའི་རིན་གོང་ཚོད་འཛིན་བྱ་རྒྱུའི་ཐོག་ལ་དམ་དྲག་བྱེད་རྒྱུ་ཡིན། ཨ་མི་རི་ཀའི་མི་མང་ཚང་མའི་ཆེད་དུ་སྨན་གྱི་རིན་གོང་གཏན་འབེབས་བྱ་རྒྱུ་ཡིན། ཁ་སང་ཀ་མ་ལ་ཧེ་རིས་ཀྱི་འདུ་འཛོམས་ཆེན་མོ་འདིའི་ནང་ལ་མི་མང་སྟོང་ཕྲག་མང་པོ་མཉམ་ཞུགས་བྱས་ཡོད་པ་རེད། The first woman president. ངས་རང་གི་མི་ཚེའི་ནང་ལ་བུད་མེད་སྲིད་འཛིན་ཞིག་མཐོང་རྒྱུའི་རེ་བ་བྱེད་ཀྱི་ཡོད། ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱ་རྒྱུའི་གཟའ་འཁོར་གཅིག་ལས་ལྷག་མེད་པའི་སྐབས་འདིར། སྲིད་འཛིན་འོས་མི་རྣམ་གཉིས་ཀྱི་དབར་ལ་འགྲན་བསྡུར་དེ་ཧ་ཅང་ཉེ་བོ་ཡོད་པ་དང་། རྒྱལ་ཕམ་ཚོད་དཔག་བྱ་རྒྱུ་ཁག་པོ་ཡིན་པའི་གནས་སྟངས་འདིའི་འོག་ལ། མངའ་སྡེ་འགའ་ཞིག་གི་ནང་ལ་འོས་བསྡུ་དང་འབྲེལ་བའི་ཁྲིམས་གཏུག་རྩོད་གླེང་ཁག་ཀྱང་འགོ་འཛུགས་བྱས་ཟིན་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།